རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Quiz Nangmi channels. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་ང་རང་ཚོ་དངོས་གནས་སྐལ་བཟང་གི་ཉིན་མོ་ཆགས་བསྡད་ཡོད་རེད། དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་ད་རིང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་དགུང་ལོ་85ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ཆགས་བསྡད་ཡོད་རེད། ཨ་ནི་སོང་ཙང་ད་ད་ལན་ང་རང་ཚོ་ཝཱ་ཎ་སློབ་ཟུར་སྐྱིད་སྡུག་ཚོགས་པ་ངོས་ནས་ཨ་ནི་རི་ཀོན་ཆོས་འཁོར་དགོན་དུ་ད་ལྟ་རིན་པོ་ཆེ་གི་སྐྱེས་སྐར་དེ་འདུག་སྲུང་བརྩི་ཞུས་བཞག་ཡོད་རེད། ཨ་ནི་སོང་ཙང་ད་ད་ལན་ང་རང་འདུག་སེ་བཟའ་ཟླ་བྱས་ང་རང་ཚོ་ནང་མི་མཉམ་དུ་ལ་ཡ་འདུག་སེ་རི་ཀོན་དགོན་པ་ལ་ད་ལྟ་ཐོན་འགྲོ་ཡ་ཡིན། ད་སྟབས་མ་ལེགས་པ་ཅིག་ལ་ང་རང་བུ་མོ་དེ་འདུག་སེ་ད་ལན་འདུག་སེ་བཅར་ཐུབ་མ་སོང་། གང་ཡིན་ཟེར་ན་ཁོ་རང་ཚོ་སློབ་གྲྭ་ཡོད་དུས་ཙམ་པ་ལ་ཡ་དེ་ལ་འགྲོ་ཡ་གི་གོ་སྐབས་དེ་བྱུང་མ་སོང་། ཡིན་ན་ཡང་ང་བྱས་ང་རང་བུ་བྱས་ནི་སྐྱེ་དམན་ང་རང་ཚོ་གསུམ་འདུག་སེ་ཡ་ད་ལྟ་བཅར་ཡ་ཡིན། ཨ་ནི་མཛད་རིམ་གཞིར་བཟུང་ད་ལྟ་དབུ་འཛུགས་དེ་ཞོགས་ཀས་ཆུ་ཚོད་8དང་ཕྱེད་ཀ་ནས་འདུག་སེ་འགོ་བཙུགས་ཀྱི་འདུག་འདུག་སེ་ཆུ་ཚོད་12བར་དུ་འདུག་སེ་མཛད་རིམ་ཡོད་ས་རེད། ངེད་ཀྱི་འདི་ད་ལྟ་ང་རང་གི་ཡུ་ཊུབ་ཅེ་ནལ་ནང་ལ་རྣམ་པ་ཚོ་མཛད་རིམ་གཟིགས་པ་ཡིན་ན་ཕ་གི་ནང་ངས་བླུགས་བཞག་ཡོད། སོང་ཙང་ད་ད་ལན་ང་རང་ཚོ་སུད་སི་གི་ས་གནས་ཡོངས་རྫོགས་ནས་ཨ་ནི་གཅིག་གི་རིན་པོ་ཆེ་ལ་ཡ་ཨ་ནི་གཅིག་གི་དད་ལྡན་ཆོས་ཞུ་བ་ཨ་ནི་རིན་པོ་ཆེ་ལ་དངོས་གནས་དམ་ཚིག་བསླུ་བ་མེད་པ་ཡོད་མཁན་ག་ཚོད་ཕེབས་ཡོད་དམ་མེད་དེ་ད་ངས་བརྙན་ཐུང་བརྒྱུད་ལམ་ནས་རྣམ་པ་ཚོ་ལ་ཡ་ཆ་ཚང་འདྲ་བོ་ཞིག་འདུག་ཨ་ནི་མགོ་ནས་གཞུག་བར་དུ་ཕུལ་ཡས་ཡིན། ཨ་ནི་རྣམ་པ་ཚོ་སོང་ཙང་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་དེ་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ངེད་ཀྱི་ད་ལན་ང་རང་ཚོ་སུད་སི་གི་ས་གནས་རི་ཀོན་ཆོས་འཁོར་དགོན་ལ་ཡ་ཨ་ནི་གཅིག་རིན་པོ་ཆེ་སྐྱེས་སྐར་ཉིན་མོ་དེ་ལ་ཡ་གཅིག་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཕེབས་ཡོད་པ་དང་འདི་ཚོ་ཆ་ཚང་འདྲ་བོ་ཞིག་བརྙན་ཐུང་བརྒྱུད་ལམ་ནས་ཕུལ་ཡས་ཡིན། རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ཐུགས་རྗེ་གནང་། ཨ་བ། ཟླ་བ་པོ་ཆི། ཨ་བ། ཟླ་བ་པོ་ཆི། ཅ། གསལ་སྒྲོན། viel Spaß, okay? Tschüss, ཨ་བ། ཡ་ཡ་ཟླ་བ་ཁྱི་ཡ་འོ། ཅའོ། པེ་ཤ་ཕ་ཡི་ན་ལུ། ཅའོ། གསལ་སྒྲོན། ལགས་སོ། ད་ལྟ་ང་ད་ལྟ་ར་ཐོན་ཡིན་པ། ཆུ་ཚོད་8པ་ཏག་ཏག་རེད་ཤག་དེ་ནས་ང་ཚོ་ད་ལྟ་ཕ་གིའི་རི་ཀོན་དགོན་པ་བར་དུ་ཧ་ལམ་ཕལ་ཆེར་ཆུ་ཚོད་1དང་སྐར་མ་10་15འགོར་གི་རེད། དེ་ལ་ང་ཚོ་སླེབས་འགྲོ་གི་རེད། ག་ཅི་ལབ་ན་ང་ཚོ་ལྟེ་བ་བྱས་ན་ང་ཚོ་སྔོན་ལ་ཐོན་དགོས་བསམ་སོང་། ཡང་བུ་མོ་སྙིང་རྗེ་སློབ་གྲྭ་རུ་མོ་སློབ་གྲྭ་སྐྱེལ། ད་ང་ཚོ་ཐོན་འགྲོ་གི་ཡོད། ལགས་སོ། ཨ་ནི་མུ་མཐུད་གཟིགས་གཟིགས་གནང་རོགས་གནང་། ངའི་བླ་མ། ངའི་བླ་མ། ཁོང་བསྟན་འཛིན་རྒྱ་མཚོ་ཡིན། འོ་ངའི་བླ་མ་ཁོང་འཛམ་གླིང་ཞི་བདེའི་དེད་དཔོན། འོ་དེད་དཔོན་ཡིན། འོ་ངའི་བླ་མ་ཁོང་ཆོལ་གསུམ་བོད་མི་ཡོངས་ཀྱི་རྩ་བའི་བླ་མ་ཡིན། ཧེ་བླ་མ་མཁྱེན། བླ་མ་མཁྱེན། ལགས་སོ། ད་ད་ལྟ་དེ་ང་ཚོ་ཆུ་ཚོད་1དང་སྐར་མ་40འགྲོ་ནས་ད་ལྟ་རང་དེ་རི་ཀོན་དགོན་པ་འབྱོར་སོང་ར། ཕལ་ཆེར་མི་མང་པོ་སླེབས་ཚར་ཡོད་ས་རེད། ཁ་ཅིག་ད་གཡས་གཡོན་སྡེ་བ་ཡིན་ན་ཁྲིད་ར་ཁོ་སླེབས་བདེ་བོ་འདུག་ང་ཚོ་འདྲ་བོ་སྦ་སལ་འདྲ་བོ་ཡིན་ན་ཆུ་ཚོད་1དང་ཕྱེད་ཀ་ལྷག་ཙམ་འགོར་གི་འདུག་འོ་དེ་བཞིན་ནས་ད་ཆུ་ཚོད་1དང་ཕྱེད་ཀ་ཙམ་འགོར་ཏག་ཏག་དེ་འབྱོར་སོང་། ཨ་ནི་ལམ་ཁ་ལ་ད་ལྟ་ཏིས་ཁོང་ཚོ་ལམ་ཁ་ད་ལྟ་དེང་སང་ད་ལྟ་རོཌ་ཀོན་སི་ཊྲག་ཤན་འགྲོ་གི་འདུག་འདི་གི་ཏིས་ད་ལྟ་ང་ཚོ་དེ་ལམ་ཁ་ལ་ཏིས་འགོར་སོང་། ད་ད་ལྟ་རང་འབྱོར་ཚར་ཡིན། ད་མར་ཤར་རྒྱག་དགོན་པ་ངོས་ལ་འགྲོ་གི་ཡིན། རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་རོགས། ང་རང་ཚོ་བོད་པ་ཨོ་སི་ལས་བཞག་སྟེ། དེ་ལ་མོ་ཊ་བཞག་འདུག་དེ་འདི་ནས་ཡར་ཡོད་རེད་དེ། ངའི་མོ་ཊ་ས་ཡར་ལ་སི་ཊི་དེ་ལ་བཞག་ཡིན་པ། སྤྱིར་བཏང་ནས་དགོན་པ་གི་ང་ག་རེ་སྣང་བ་འགྲོ་ན་ཁོར་ཡུག་འདི་དཔེ་ཁུ་སིམ་པོ་ཡོད་དེ། ཁོར་ཡུག་འདི་ཁུ་སིམ་པོ་བྱས་པ། ཨ་ནི་དངོས་གནས་ཅིག་ལྷོད་ལྷོད་འདྲ་བོ་ཅིག་ཡོད་སེམས་པ་འདི་འདྲ་ཆགས་ཡོད། ད་ཕལ་ཆེར་ཡང་ངེད་ཀྱི་བརྙན་ཐུང་དུས་རྒྱུན་དུ་ཅིག་ལྟ་བསྡད་མཁན་ཡིན་ན་ད་མང་པོ་ཅིག་གིས་ཧ་གོ་གི་ཡོད་ཀྱི་རེད། ངེད་ཀྱི་དེ་རི་ཀོན་དགོན་པ་གི་དེ་མང་པོ་བླུགས་ཡོད་རེད་བརྙན་ཐུང་། ངས་ཁ་ཤས་ཤིག་བླངས་དང་མོ་ཊ་དེ། ད་དེ་ཚོ་ཕལ་ཆེར་མངའ་འོག་ལེན་མཁན་དེ་ཚོ་རེད། མངའ་འོག་ལེན་ན་འདི་སྡེ་བ་སྟོང་པ་རོ་རེད། སུ་བླངས་བྱ་འོ་ར། བཀྲ་ཤིས་བདེ་ལེགས། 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 ཡ། དཀོན་མཆོག་གསུམ། ང་ཚོ་མ་བྱན་དེ་ངོ་ཤེས་པ་དེ་རེད། པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་ང་ཚོ་ད་རང་འབྱོར་ཚར་སོང་། ད་མི་ཚང་མ་ད་ལྟ་དགོན་པ་ནང་ལ་ཞབས་བརྟན་བཏོན་ཏེ་ཟེར་ལ་སོ། ཨོ་འདི་འགྲོ་དེ་ཡིན། ལགས་སོ། ཨ་ནི་ནང་ལོགས་སྟོན་གོ། ཚེ་དབུས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་དེ་ང་རང་ཚོ་ད་བོད་གངས་ཅན་ལྗོངས་ཀྱི་རྒྱལ་བ་ཡབ་སྲས་རྣམ་གཉིས། ཨ་ནི་རྒྱལ་བློན་རྣམ་གཉིས། གང་འདྲ་ཞུས་ནས་ད་རྒྱལ་བ་དོན་གྱི་བདག་པོ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་མཆོག་གི་ཐུགས་ཀྱི་སྲས་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདུག་འཁེལ་གྱི་ཡོད་རེད། ཨ་ནི་དེ་ལ་ཆིབས་བསྒྱུར་བསྐྱངས་བསྡད་པའི་ད་ལྟ་ང་རང་ཚོ་སུད་སི་གི་ཟེར་ནས་མ་བྱུང་ཡུ་རོབ་ཀྱི་སྤྱི་ཟུར་རྣམ་པ། སྐུ་ངོ་ཚེ་རྡོར་ལགས། སྐུ་ངོ་ངག་དབང་ལགས། ཨ་ནི་ད་ག་ནང་བཞིན་སྐུ་ངོ་བྱམས་པ་ལགས། དབུས་པའི་སྤྱི་ཟུར་རྣམ་པ་ཚོ་དང་། ཨ་ནི་དེ་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སློབ་ཟུར་ཡོངས་དང་མི་མང་ཚང་མ་ལོག་ལ་ཡ་ང་ཚོ་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་བྱོན་པ་ལེགས་བྱས་ནས་ཞུ་ཡ་ཡིན། ཚང་མས་མཁྱེན་གསལ་རེད། དེ་རིང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཨ་ནི་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་ང་ཚོས་སྲུང་བརྩི་ཞུ་དགོས་རེད། སྐུའི་འཁྲུངས་སྐར་གྱི་སྲུང་བརྩི་གཙོ་བོ་དེ་ང་ཚོས་ག་རེ་ཞུ་དགོས་ལབ་ན། ཨ་ནི་ཁོང་གིས་ད་བཀའ་དྲིན་དྲན་བཞིན་པའི་ཐོག་ནས་ཨ་ནི་ཁོང་གི་བཀའ་དྲིན་རླབས་ཆེན་ཡོད་པ་འདི་ང་ཚོའི་སེམས་ལ་དྲན་བཞིན་པ་ཙམ་མ་ཡིན་པ་དེའི་ནང་ལོགས་ནས་ཆ་ཤས་ཕྲ་མོ་ཕྲ་མོ་ཅིག་ལག་བསྟར་བྱེད་ཐུབ་ཡག་གི་འབད་བརྩོན་བྱེད་ཡག་གི་ཆེད་དུ་ལ་ཨ་ནི་ང་ཚོས་འདུག་དྲན་གསོ་དང་མཉམ་དུ་ལ་ཨ་ནི་བཀའ་དྲིན་རྗེས་དྲན་གྱི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བ་རེད་ཟེར་ནས་ཞུ་ཡ་ཡིན། ད་ཁོ་རང་གི་བཀའ་དྲིན་ག་རེ་ཡོད་རེད་ཟེར་ལབ་ན། ད་ཆོས་འཇིག་རྟེན་གནའ་དེང་ད་གནའ་རབས་ཀྱི་ཐོག་ལ་ཡིན་ནའི་རེད། དེང་རབས་ཀྱི་ཐོག་ལ་ཡིན་ནའི་རེད། ད་དེ་ཚོ་ཚང་མའི་ཐོག་ལ་ང་ད་ལྟ་གོ་སྒྲིག་ཚོགས་ཆུང་གི་རྣམ་ཐར་མདོར་བསྡུས་ཅིག་བཤད་དགོས་རེད་བཀའ་གནང་སོང་། བྱེད་དུས་ཨ་ནི་རིན་པོ་ཆེ་གི་རྣམ་ཐར་དེ་ད་དགུང་གི་ནམ་མཁའ་ལྟ་བུ་དང་མཐའ་ཡི་རྒྱ་མཚོ་ལྟ་བུ་དེ་འདྲ་ཅིག་ཡིན་དུས་ངས་ཞུ་ཚོད་ཐིག་མ་རེད་ལ། དུས་ཚོད་ཐུང་ཐུང་འདི་འདྲ་ཅིག་ནང་ལ་ཞུས་པས་ནས་ཏག་ཏག་ཞིག་བསྡད་ཀྱི་མི་འདུག་བྱེད་དུས་ད་ང་ཚོའི་གི་དངོས་གནས་དྲང་གནས་བསམ་བློ་བཏང་དགོས་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་འདུག་ལབ་ན། སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་རིན་པོ་ཆེའི་སྐོར་ལ་ཡ་བཀའ་སློབ་ལམ་སྟོན་ཞིག་གནང་ཡོད་རེད། འདི་ང་ཚོ་ཚང་མས་སྙིང་ལ་བཅངས་དགོས་དཔེ་གལ་ཆེན་པོ་འདུག་ད་ཟམ་གདོང་རིན་པོ་ཆེ་ལ་ཨ་ནི་སྤྱི་བཏང་གི་རིན་པོ་ཆེ་གི་ཁུངས་ས་ཁུངས་གཏོགས་དེ་ཨ་ནི་གདན་ས་གསུམ་གྱི་ནང་ནས་འབྲས་སྤུངས་རེད། ཨ་ནི་འབྲས་སྤུངས་དགོན་པའི་ནང་ལ་རིན་པོ་ཆེ་ལ་ཟམ་གདོང་རིན་པོ་ཆེ་གི་བླ་བྲང་རེད་ཟེར་ནས་མཛུབ་བཙུགས་ས་ཡོད་མ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཁོང་རང་རང་གི་ཞལ་དྲོན་མོ་ནས་འདུག་གསུངས་ཡོད་རེད། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མི་ཚེ་ཡོངས་རྫོགས་པ་དེ་ཨ་ནི་ཁོ་རང་གི་ད་ཞེ་ས་ཞུས་པ་ན་སྐུ་ཚེ་གང་པོ་དེ་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་གནང་ཡོད་རེད་ཟེར་ནས་འདི་གསུངས་ཡོད་རེད། བྱེད་དུས་ཨ་ནི་འདི་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཛད་རྗེས་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཐུགས་ལ་བབ་པོ་དང་སྐྱབས་མགོན་རིན་པོ་ཆེ་ནས་ཐུགས་དཔེ་ཁེངས་པོ་དང་ཨེ་འདྲ་གི་གནས་བབ་ཅིག་བྱུང་ཡོད་རེད། འདི་ང་ཚང་མས་ཤེས་དགོས་རེད། བྱེད་དུས་འདི་གཅིག་བྱས། ཨ་ནི་གཉིས་ནས་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་རིན་པོ་ཆེ་མཆོག་གིས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐོར་ལ་གསུངས་ཡོད་རེད། དེ་ཚོ་ནས་ང་ཚོ་ཤེས་ཐུབ་ཡ་ཅིག་རེད། དེ་ནས་ད་ལྟ་ག་རེ་ཟེར་དགོས་རེད། ཞིང་གཤེགས་རྒྱ་རི་རིན་པོ་ཆེ་གིས་གསུངས་ཡོད་རེད། ད་དེ་ཚོ་ལས་ལྷག་ཅིག་ཨ་ནི་ང་ཚོས་ཞུ་གི་བསྡད་པ་ནས་ཁོ་ཅིག་ཚིག་དོན་ལ་དམིགས་པོ་དང་ཡག་པོ་ཡོང་གི་མ་རེད། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཛད་པ་ད་སྐུ་ཚེ་ཡོངས་རྫོགས་ནང་ནས་མཛད་པ་རྣམ་ཐར་གཙོ་བོ་གཙོ་བོ་དེ་རྒྱལ་བ་དོན་གྱི་བདག་པོ་གི་ཐུགས་དགོངས་པ་བསྐང་ཐུབ་ཡ་དེ། ཅི་གསུང་བཀའ་སྒྲུབ་ཞུ་ཡ་དེ་ད་དངོས་གནས་དྲང་གནས་ད་རྒྱལ་བློན་རྣམ་གཉིས་ཟེར་ནས་ང་ཚོས་ཞུ་བསྡད་ཡོད་རེད། ཨ་ནི་བླ་སློབ་ཟེར་ནས་ཞུ་བསྡད་ཡོད་རེད། བྱེད་དུས་ང་ཚོས་ནམ་རྒྱུན་ཐོས་ཡ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཨ་ནི་ང་ཚོ་བོད་རྒྱལ་ཁབ་ཀྱི་མཚོན་རྟགས་དང་བོད་རྒྱལ་ཁབ་ཀྱི་ངོ་བོ་གི་རང་བཞིན་ལ་གནས་པའི་སྐབས་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ང་རང་ཚོ་དབུས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འཛིན་པའི་སྐབས་ཀྱི་དུས་ཚོད་འདི་ལོ་བཅུ་ཕྲག་གཅིག་གི་དུས་ཚོད་འདི་ལ་ཨ་ནི་ཧ་ལས་ཡག་གི་བྱ་བ་རླབས་ཆེན་བསྒྲུབས་ཡོད་པ་དང་། ཨ་ནི་དེ་སྐབས་དེའི་དུས་ལ་ཕྱག་ལས་གནང་མཁན་ཚང་མ་ལོ་ཐུགས་བློ་ཁེངས་པོ་དང་དེ་འདྲས་བྱུང་ཡོད་པའི་སྐད་ཆ་བྱུང་ཡོད་རེད། དེ་དང་མཉམ་དུ་ལ་ཨ་ནི་གལ་ཆེ་ཤོས་གཅིག་ག་རེ་ཆགས་ལབ་ན། ཟམ་གདོང་རིན་པོ་ཆེ་གི་སྐུ་ཚེ་ནང་ལ་ཡ་ཤེས་ཡོན་སྲིད་བྱུས་ཟེར་ཡ་དེ་ད་ལྟ་མེའོ་དཔེ་སྟོན་སློབ་གྲྭ་ཟེར་ཡ་དེ་ཧ་ལས་ཡག་གི་རླབས་ཆེན་གྱི་མཛད་རྗེས་ཅིག་བཞག་ཡོད་པ་ང་རང་ཚང་མས་ཀྱི་ད་ད་ལྟའི་མིག་མཐོང་ཡ་ཡོད་རེད། རྡ་རམ་ས་ལ་རང་ལ་བཞུགས་སྒར་རྒྱལ་པོའི་ཕོ་བྲང་གི་འོག་ད་ག་རང་ལ་ཡོད་རེད། ཨ་ནི་སློབ་གྲྭ་འདི་ནས་ཐོན་པའི་སློབ་ཕྲུག་དེ་ཚོ་ཚང་མ་ལོ་གཅིག་གི་ཨིན་ཇི་དང་དེང་དུས་ཀྱི་ཤེས་ཡོན་ཐོག་ལ་ཡ། གཞན་ལས་དམའ་བ་དང་གཞན་ལས་སྐྱོ་ག་བ་ག་བ་དཔེ་འདྲ་མཉམ་ཡོད་པ་ཙམ་དུ་མ་ཟད། ཨ་ནི་ང་རང་ཚོའི་བོད་གངས་ཅན་ལྗོངས་ཀྱི་སྐད། བོད་ཀྱི་སྐད་ཡིག་ཐོག་ལ་ཡ། ཚང་མའི་ནང་ནས་འདྲ་འདྲའི་ནང་ན་མ་འདྲ་ཡོད་པ་དང་ཨ་ནི་ཡག་པོ་ཡོད་པ། དངོས་གནས་དྲང་གནས་མིང་དོན་མཚུངས་པའི་དཔེ་སྟོན་སའི་སློབ་གྲྭ་ཅིག་ཆགས་བསྡད་ཡོད་པ་དེ་ང་ཚང་མའི་ཡོངས་གྲགས་ད་མཐོང་ཆོས་སུ་ཡོད་པ་ཅིག་རེད། འོ་དེ་འདྲ་ལ་སོགས་པའི་ད་རིན་པོ་ཆེ་གི་གཙོ་བོ་ཤེས་ཡོན་གཙོ་བོར་གྱུར་པའི་ད་ཆོས་འཇིག་རྟེན་ཨ་ནི་ཆབ་སྲིད་འཛིན་སྐྱོང་ད་གང་ལྟར་ཞུས་ན་ཞུ་ཚོད་ཡོད་མ་རེད། དེ་འདྲའི་གི་ཨ་ནི་བཀའ་དྲིན་ཅན་གྱི་སྐྱེས་བུ་ཧ་ལས་ཡག་གི་རླབས་ཆེན་ཅིག་དང་བཀའ་དྲིན་ཅན་ཅིག་ཆགས་ཡོད་རེད། བྱེད་དུས་འདི་ཡིས་ང་ཚོ་ཚང་མའི་ཐུགས་ལ་དྲན་བཞིན་པའི་ཐོག་ནས་ཨ་ནི་དེ་རིང་གི་སྐུའི་འཁྲུངས་སྐར་སྲུང་བརྩི་འདུག་ཞུ་ཡ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ཚང་མ་ལོག་གི་དེ་རིང་དེ་འཁྲུངས་སྐར་ལ་བཅར་ནས་ཨ་ནི་འདི་ནས་ལོག་ཕེབས་པའི་སྐབས་ལ་ང་ཚོ་བཟོ་འདྲ་བོ་ད་ཅིག་གི་དམིགས་བསལ་ང་བཟོ་འདྲ་བོ་འཇིག་རྟེན་ཕལ་པ་གི་མི་ནག་ཅིག་གིས་ཞེ་པོ་མ་ལྕོགས་པས་ནས་ཆ་ཤས་ཕྲ་མོ་ཙམ་ཅིག་ཨ་ནི་བྱེད་སུ་བཅུག་ཐུབ་ཡག་གི་འབད་བརྩོན་ལ་ཨ་ནི་དགོངས་པ་བཞེས་རོགས་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་དང་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཕྱོགས་སུ་ཕེབས་ན་བདེ་བར་གཤེགས་པ་ཇི་སྙེད་བྱོན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ། སྟོང་དང་གསུང་གི་སྐུ། དབང་པོ་ལྔ་ཡི་མཚོན་ཆ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཁམས་གསུམ་རི་ཡི་མགོན་བཞིན། འཕགས་པ་གནས་བརྟན་མ་ཕམ་པ། དགྲ་བཅོམ་བརྒྱ་ཕྲག་གཅིག་གི་སྐུ། ཕྱག་གཉིས་མཉམ་གཞག་ཚུལ་འཆང་ཚེ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལྷོ་པ་ཆུ་སྐྱེས་རི་བོ། འཕགས་པ་གནས་བརྟན་རྣམས་དང་ནི། དགྲ་བཅོམ་སྟོང་དང་ཞིང་གི་སྐུ། སྡིགས་མཛུབ་ལྔ་ཡི་མཚོན་ཆ་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཛམ་བུ་གླིང་གི་བཟང་གླིང་ན། འཕགས་པ་གནས་བརྟན་བདུན་བྱོན་ནས། དགྲ་བཅོམ་སྟོང་དང་ཞིང་གི་སྐུ། གསེར་གྱི་དྲ་བ་མཚོན་ཆ་མཛོད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན་ནི། གནས་བརྟན་རྡོ་རྗེ་མོ་ཡི། འཕགས་པ་གནས་བརྟན་བཟང་པོ་ནི། དགྲ་བཅོམ་སྟོང་དང་ཞིང་གི་སྐུ། ཆོས་འཆད་མཉམ་གཞག་ཚུལ་འཆང་ཚེ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གནས་མཆོག་དམ་པ་མཐའ་ཡས་ན། འཕགས་པ་གནས་བརྟན་སྲིད་པའི་སྐུ། དགྲ་བཅོམ་ཆེན་པོ་ལྔ་ཡི་སྐུ། རིན་ཆེན་ཞགས་པ་ཚུལ་འཆང་ཚེ། བླ་ས་སེང་ཆེན། དགྲ་བཅོམ་ཆེན་པོ་བདུན་གྱི་སྐུ། ཕྱག་གཉིས་མཉམ་གཞག་ཚུལ་འཆང་ཚེ། བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི་འཕྲིན་ལས། ནང་མི། ཨ་ཅག་ཉི་མ་ལགས་ཀྱི་གསོལ་ཇ་དང་ཞལ་འདེབས་ཀྱི་འདི་ཆ་ཚང་ད་བཟོ་ཡ་ནས་བྱས་ནས་ཆ་ཚང་མོ་རང་གི་སྦྱིན་བདག་བྱས་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ཞལ་འདེབས་འདི་ང་ཁྱུག་ཀློག་ཆོག་བྱས། ཨ་ནི་སྤྱི་ཟུར་པད་མ་ནང་མི། ཚེ་རིང་རྡོ་རྗེ་ནང་མི་ནས་སྒོར་100། སྒོར་100་བྱུང་སོང་། ཨ་ནི་བྱམས་པ་དང་དབྱངས་ཅན་ཤ་བོ་ནས་སྒོར་100། སུད་སྒོར་100་རེད་པ། ཚང་མ་སུད་སྒོར་འདུག་ལ། ཨ་ནི་རྒྱལ་མཚན་ལགས་དང་ཕུན་ཚོགས་ཉི་སྒྲོན་ནས་སྒོར་30། ལྷག་པ་སི་ཀྲིས་ལགས་ནས་སྒོར་100། མགོན་པོ་ཡོན་ཏན་ལགས་ནས་སྒོར་50། སྤྱི་ཟུར་བྱམས་པ་ཚེ་རིང་ལགས་ནས་སྒོར་150། ཁང་ནུབ་ཉི་སྟོན་ཆོས་སྒྲོན་ལགས་ནས་སྒོར་30། ལུང་སྤྲོད་བསྟན་འཛིན་སྟོབས་རྒྱལ། བསོད་ནམས་ཆོས་སྒྲོན་ལགས་ནས་སྒོར་100། ཨ་ནི་དྲུང་ཡིག་པ་པ་སངས་ལགས་ནས་སྒོར་100། ས་ཀུ་ལ་ཡིན་ན་ས་ཀུ་པད་མ་ལགས་ནས་སྒོར་20། བཅའ་ཁྲིམས་ཚེ་དབྱངས་ལགས་ནས་སྒོར་50། སྐུ་ཞབས་ཐུབ་བསྟན་སྙན་གྲགས་ལགས་ནས་སྒོར་50། རབ་སྒང་སྒྲོལ་མ་ལགས་ནས་སྒོར་20། ཟླ་རྒྱལ་རྣམ་རྒྱལ་དང་ལྷག་པ་ལགས་ནས་སྒོར་25། ཟླ་རྒྱལ་དགེ་ལེགས། བཀྲ་ཤིས་ཟླ་བ་ལགས་ནས་སྒོར་113། ཤོ་ཀ་ཚེ་དབང་ཆོས་འཕེལ་ལགས་ནས་སྒོར་50། འབྱོར་ལྡན་ཁང་གསར་ནོར་འཛོམས་ལགས་ནས་སྒོར་50། བདག་གིས་མ་ལུས་འདི་དག་ཐམས་ཅད་ལ། འཁོར་ལོ་རིགས་ལྡན་རྒྱལ་བའི་ཕྱག་རྒྱས། བཟང་པོ་སྤྱོད་པའི་སྨོན་ལམ་དུ་བཏབ། དགེ་བ་འདི་ནི་ཡིད་ཀྱིས་བསྔོ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ། དགེ་བ་འདི་དག་ཡིད་དུ་བྱ། ལུས་ཅན་འདི་རྣམས་རྡུལ་སྙེད་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས། ཐམས་ཅད་རྒྱལ་བ་དག་གིས་གང་བ། བསྔགས་པ་མི་ཟད་རྒྱ་མཚོ་རྣམས། རྒྱ་མཚོའི་སྒྲ་ཀུན། དགེ་བ་འདི་དག་ཡོན་ཏན་རབ་བརྗོད། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དང་། འགྲམ་དང་རྣམ་དག་དྲི་མཆོག་དང་། བཅས་པ་པད་མ་རི་རབ། བསྐྱོད་པ་བསྐྱེད་པ། འདི་ཚུན་ཆད་དུ་ནི་ང་ཚོ་དེ་ཁུ་ར་གོ་སྒྲིག་ཞུས་ཡོད་ར། ནི་ཁུ་ར་དེ་བཏུབ་པའི་གི་དེ་ཕུད་དུ་དེ་བཏུབ་ར་གནང་མཁན་དེ་ང་ཚོ་ནི་མཁན་རིན་པོ་ཆེ་མཆོག་དང་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་སྐལ་བཟང་ལགས་གཉིས་ཡར་ཕེབས་རོགས་གནང་ཞུ་ཡ་ཡིན། སྐབས་ཁོང་རྣམ་པ་གིས་གོ་སྒྲིག་བྱས་འདུག་བྱས་ར་ནི་ན་ནིང་ལོ་དེ་ང་ཚོ་བྱེད་མཁན་མི་གསུམ་ཡོད་རེད། ན་ནིང་ང་ཚོ་དེ་རྣམ་པ་ཚོ་ཚང་མའི་མདུན་ལ་ཡ་ནི་གསལ་བསྒྲགས་དང་ཁས་ལེན་ཅིག་ག་རེ་བྱས་ཡོད་ཟེར་ན། ད་ལོ་ལོ་དེ་ལ་ཡ་ཟམ་གདོང་རིན་པོ་ཆེ་མཆོག་ནི་དགུང་ལོ་85་ཕེབས་དུས་ཙམ་པ་ང་ཚོ་དེ་སུད་སི་ལ་གདན་འདྲེན་ཞུ་ཡས་ཀྱི་སྔོན་མ་དེ་ཞུས་ཡོད་རེད། ཨ་ནི་ཞུས་པ་མ་ཟད་ང་ཚོ་འདི་ཐོག་ལ་ཡ་ཨ་ནི་རིན་པོ་ཆེ་དེ་ཆིབས་བསྒྱུར་གདན་འདྲེན་ཞུ་ཡས་ཆེད་དུ་ཨ་ནི་གོ་སྒྲིག་ཚོགས་ཆུང་ང་ཚོ་གདན་ཞུ་གནང་མཁན་གྱི་གོ་སྒྲིག་ཚོགས་ཆུང་བཙུགས་རེད། ཨ་ནི་ང་ཚོ་འདི་མིང་ལ་ཡ་82་གོ་སྒྲིག་ཚོགས་ཆུང་བཏགས་ཡོད་རེད། 82། ཨ་ནི་82་འཆར་འགོད་ཚོགས་ཆུང་། 82་འཆར་འགོད་ཚོགས་ཆུང་ནང་ལོགས་ལ་ནི་སུ་ཡོད་ལ་ང་ཚོ་མི་ལྔ་ཡོད། སྤྱི་ཟུར་ཆོས་སྐྱིད་བསྟན་འཛིན་ལགས་བྱས། ཨ་ནི་ང་ཚོ་ཚོགས་གཞོན་སྐལ་བཟང་ལགས་བྱས། ཨ་ནི་རབ་བརྟན་ལགས། བུ་ཆུང་ལགས། ཨ་ནི་ང་ཚོ་མི་ལྔ་ཡོད། ང་ཚོ་ལྔ་གིས་ན་ནིང་ད་ག་ལབ་རེད། དེ་ལོ་གང་ཚ་ང་ཚོ་གིས་འབད་བརྩོན་དཔེ་བྱས་རེད། འབད་བརྩོན་བྱས་ནས་གསལ་བསྒྲགས་ཐེངས་མ་གཉིས་སུ་བཏང་རེད། དང་པོ་དེ་ལ་ཕེབས་ཡས་ཀྱི་གསལ་བསྒྲགས་དུས་ཚོད་བཀག་རོགས་བྱེད་ཟེར་ནས་གསལ་བསྒྲགས་ཅིག་བཏང་རེད། འདི་རྗེས་ལ་ད་བྱུང་མ་སོང་ལབ་ནས་ཡང་གསལ་བསྒྲགས་གཉིས་པ་བཏང་དགོས་ཁེལ། གང་ཡིན་ཟེར་ང་ཚོ་ཚང་མ་བྱས་ཚར་རེད། རིན་པོ་ཆེ་ཕེབས་ཀྱི་ཞལ་བཞེས་90%་གནང་ཡོད་པ་བྱས། འདི་རྗེས་ལ་ང་ཚོ་ནི་དེ་ག་ལབ་རེད། ཁང་པ་ཧོལ་ལིག་ཏེན་སི་ཊན་ལ་ཁང་པ་གླ་ཚང་མ་བྱས་ཚར་རེད། ཨ་ནི་ད་ནང་བཞིན་གསུང་ཆོས་གནང་ཡས་ཀྱི་གསུང་ཆོས་ཀྱི་དེབ་དང་ཆ་ཚང་ང་ཚོ་པར་སྐྲུན་བྱས་གྲ་སྒྲིག་བྱས་ཚང་མ་བྱས་ཚར། ནི་སྐྱེལ་མཚམས་དེ་ལ་ནི་འདུག་ཟེར་ནས་གློ་བུར་ཐོལ་རྒྱག་ནི་རིན་པོ་ཆེ་མཆོག་སུད་སི་དང་ནི་ཕྱི་རྒྱལ་དེ་ཨ་རི་ཕྱོགས་ལ་ཕེབས་ཡས་ཀྱི་མཛད་རིམ་ཆ་ཚང་འདུག་ཟེར་ནས་གློ་བུར་དུ་ནི་ཀེན་སེལ་དུ་ཆགས་རེད། དེ་ཡིན་པ་སོང་ཙང་དེ་རྣམ་པ་ཚོ་ལ་གསལ་བཤད་ཙམ་ཞུ་ཡ། ཡང་ན་ནིང་ང་ཚོས་འདི་ནི་མ་ཅིག་ཁས་ལེན་བྱས་ཡང་དེ་འགྲུབ་མ་སོང་བསམ་སྲིད་ཀྱི་རེད། འོ་དེ་འདྲ་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་དེ་ཞལ་འདེབས་དེ་ཁྱོན་བསྡོམས་ནས་1653་བྱུང་ཤག་ཨ་ནི་འདི་ནི་མ་ང་ཚོ་ཞལ་ལག་དང་ཁུ་ར་དང་དེ་བ་ཕུལ་ཡ་རིགས་དང་ཚང་མ་ཕུལ་ཡོད་ཅིང་། གང་ལྟར་འགྲོ་སོང་ཚང་མ་ཕུལ་ནས་གང་ལྟར་ལག་པ་ལ་སྒོར་མོ་300་ཙམ་ཞིག་ལྷག་ཡོད་འདུག་ཞུ་ཡ་ཡིན། ཡིན་ནའི་ད་དངོས་གནས་དྲང་གནས་ང་ཚོ་དེ་རིང་ངས་སྔོན་ལ་ཞུས་པ་ནང་བཞིན། རྒྱལ་བ་ཡབ་སྲས་རྣམ་གཉིས། ཨ་ནི་ད་ཅིག་བླ་མ་དང་སློབ་མ། ཨ་ནི་རྒྱལ་སྲས་རྒྱལ་བུ་དང་བློན་པོ། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་བྱས། གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་བཀའ་ལུང་གནང་བྱས་ནས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕེབས་མ་ཐུབ་ཡ་དང་ཕྱོགས་ཕེབས་འཆར་གཞི་གང་ཡོད་པ་ཚང་མ་ལོ། ཨ་ནི་དུས་ཚོད་ངེས་མེད་རིང་ལ་ཡ་ཕྱིར་འཐེན་གནང་དགོས་ཡ་གི་རྒྱུ་མཚན་འདི་ནང་ལ་ཡིག་ཐོག་ལ་འཁོད་ཡོད་རེད། ད་དེ་གནས་ཆུང་ཁོང་རང་རང་གིས་སྐྱབས་མགོན་རིན་པོ་ཆེ་ད་ལྟ་ཞབས་པད་སྙུང་གཞི་གི་ཆེད་དུ་ཨ་རི་ནས་ཚུར་རྡ་རམ་ས་ལ་བཞུགས་སྒར་ལ་ཡ་ཞབས་སོར་མ་འཁོད་བར་དུ་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁྱེད་རང་གི་ཕྱོགས་བསྐྱོད་ཀྱི་འཆར་གཞི་ཡོངས་རྫོགས་ཨ་ནི་དུས་ཚོད་ངེས་མེད་རིང་ཕྱིར་འཐེན་གནང་རྗེས་ས་གནས་ད་ག་རང་ལ་བཞུགས་དགོས་ཀྱི་ཡོད་ཟེར་ནས། ཁོང་གིས་བཀའ་གནང་བ་ནང་བཞིན་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་ག་རང་ལ་ཤར་བསྐྱོད་གནང་རྗེས་བཞུགས་ནས་ཨ་ནི་ད་ལྟ་ང་ཚོའི་གི་ལས་འཆར་གང་དང་གང་བསྒྲིགས་པ། ང་ཚོའི་ལས་འཆར་དེ་ཚོ་ད་དུང་ཆུང་ཆུང་ངུ་དེ་འདྲ་རེད། ད་ལྟ་འབྲས་སྤུངས་བློ་གསལ་གླིང་དང་དེ་འདྲའི་དགོན་པ་ཆེན་པོ་དེ་འདྲ་དང་ཨ་ནི་ཚོགས་པ་ཚོགས་ཁག་ཆེན་པོ་དེ་འདྲའི་གི་ཨ་རི་དང་དེ་འདྲ་ལ་སོགས་པའི་མཛད་འཆར་ཧ་ལས་ཡག་གི་རླབས་ཆེན་ཡོད་པ་ཆ་ཚང་ལོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ལ་ཕ་གི་བཞུགས་དགོས་ཀྱི་ཡོད་ཙང་ཆ་ཚང་ལོ་ཕྱིར་འཐེན་དང་ཨ་ནི་ཕེབས་མི་དགོས་ཡག་གི་གནས་སྟངས་འདུག་ཆགས་རེད་ཟེར་ནས་ངག་ཐོག་ནས་འདུག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་རྣམ་པ་ཚོ་གསུང་མཁན་ཡོད་ན་སྐར་མ་གཉིས་གཉིས་ནང་གཅིག་གསུང་མཁན་ཡོད་ན་གསུང་རོགས་བྱེད་དང་། དཔེར་ན་ད་ལྟ་ཉི་མ་91་ལོ་ལ་དུས་འཁོར་དབང་ཆེན་ཞིག་གནང་རེད། དུས་འཁོར་དབང་ཆེན་ཝ་ར་ཎ་སི། འདི་སྐབས་ད་ང་ཝ་ར་ཎ་མ་རེད། དེ་དུས་ང་ཚོ་དེ་དུས་ཝ་ར་ཎ་སི་སློབ་གྲྭ་དེ་ངས་ནི་འདི་བསམ་སོང་། དང་པོ་སྐྱབས་མགོན་རིན་པོ་ཆེ་ཕོ་བྲང་རུ་ཅིག་གི་རེད་བསམ་སོང་། རྒྱལ་སྒོ་ནས་ཡར་མཇལ་རེད་བ། ག་རེ་ཟེར་ན་རྒྱལ་སྒོ་དང་དེ་ཚོ་བལྟས་པ་ཡིན་ན་ནང་ལོགས་ཀྱི་བོའི་ཧོ་སི་ཊེལ་གྱི་ད་ལྟ་ཉལ་ཁང་དེ་ཚོ་གི་སྒེའུ་ཁུང་དང་དེ་ཚོ་ཞིག་གསོས་དེ་ཆ་ཚང་བོད་ནང་གི་གནའ་རབས་ཀྱི་དེ་ལུགས་སྲོལ་རང་གི་དེ་ཐོག་ནས་བརྒྱབ་བཞག་འདུག་བ་ལ། ང་ཚོ་འདི་ནང་ལོགས་ལ་འགྲོ་ཡ་གི་འདི་བློ་ཁོག་སྐྱེ་གི་མི་འདུག་ཡིན་ནའི་ཕྱི་ལོགས་རྒྱལ་སྒོ་ནས་རྒྱལ་སྒོ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ཡར་ལྟ་བའི་སྐབས་ལ་ཧ་ལམ་ད་འདི་དགའ་ལྡན་སྐྱབས་མགོན་རིན་པོ་ཆེ་གི་ཕོ་བྲང་ཡིན་པའི་བཟོ་འདྲ་མ་གཏོགས་ཅིག་ག་རེ་ན་གནས་ཚུལ་ཡོད་མ་རེད་ང་ཚོ་ལ། ཡིན་ནའི་འདི་ང་རང་ཚོ་གི་འདི་རེད་དོ། བུ་ཉལ་ཁང་ཆེན་པོ་འདི་རེད་དོ། ཨ་ནི་མི་མང་གི་འདི་ནང་བཞིན་ད་བོད་ནས་ཕེབས་ཡོད་རེད། ད་ག་ནང་བཞིན་རྒྱ་གར་གཞིས་ཆགས་ཁག་ག་བ་ག་ས་ནས་ཕེབས་ཡོད། འདི་དུས་འཁོར་དབང་ཆེན་སྐབས་ལ་ད་མང་པོ་ཅིག་གིས་ད་ག་རང་དགོངས་བསྡད་ཤག་ཨ་ནི་རྒྱལ་སྒོ་ཆེན་པོ་འདི་ལྕགས་ཆེན་པོ་ཞིག་རེད། ཁོ་སྤྱིར་བཏང་འདི་ཟུར་གཉིས་དེ་འདི་ག་བརྟན་པོ་ཞེ་དྲག་ཡོད་མ་རེད། ད་མང་པོ་ཅིག་གིས་གོ་ནོར་དེ་ག་རེ་ཐེབས་འདུག་ན། ད་དེ་རིང་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་ཡོད་རེད་ལབ་བྱས་རྒྱལ་སྒོ་མདུན་ལ་འཚང་ཁ་རྒྱག་བསྡད་ཡོད་ས་རེད་ཕལ་ཆེར། མི་ཕལ་ཆེར་ཧ་ལམ་ད་རྒྱལ་སྒོ་མདུན་ལ་མི་400 500་ཞིག་འདུག་འཚང་ཁ་རྒྱག་བསམ་པ་ལ་རྒྱལ་སྒོ་དེ་དཀའ་ངལ་ནང་ལོགས་ལ་ཁོ་ཚོ་འདི་བུ་ཉལ་ཁང་ཡོད་བསམ་པ་ལ་དམིགས་བསལ་གྱི་སྐུ་སྲུང་དེ་འདྲ་ཡོད་མ་རེད། ནང་ལོགས་ལ་ད་ག་སེ་རྒྱ་གར་ལས་བྱེད་པ་སྒོ་སྲུང་མཁན་དེ་རེ་ཟུང་བསྡད་ཡོད་རེད་མ་གཏོགས་ཅིག་ད་སྒོ་ལྕགས་རྒྱག་ཡོད་དུས་བསམ་པ་ལ་མི་ཚང་མ་དེ་འཚང་ཁ་རྒྱག་འདུག་ལ་འུར་སྒྲ་འགྲིག་ད་ག་རེ་བྱེད་ཀྱི་རེད་བསམ། ད་དེ་དུས་བསམ་པ་ལ་འདི་ངས་གོ་རྒྱུར་ད་ཡང་དེ་མ་བྱེད་ད་ང་རང་ད་ཡོད་མ་རེད་བ་ཟེར། དེ་དུས་ད་རིན་པོ་ཆེ་ལ་ཡར་ཞུས་ཡིན་ས། དེ་དུས་རིན་པོ་ཆེ་སློབ་སྤྱི་དཔེ་བཞུགས་བཞུགས་པ་ཡིན་དུས་ཙམ་པ་ལ་ད་དཔེ་མགྱོགས་པོ་ཅིག་འདི་མ་བྱས་ན་འགྲིག་གི་མི་འདུག་རིན་པོ་ཆེ་གིས་ལམ་སང་སྐོར་དེ་མ་ཐག་དུས་ཚོད་ཐུང་ཐུང་ཞིག་ནང་ལ་བུ་ཚང་མ་མར་བསྐོངས་སོང་། སློབ་ཕྲུག་ཚང་མ། སློབ་ཕྲུག་ཚང་མ་མར་བསྐོངས་བྱས་རྒྱལ་སྒོ་དེ་ནས་ཨ་ནི་ད་མི་མང་ཚོར་འདི་གསུངས་བཞག་ད་བྲེལ་བ་མ་བྱེད། ད་ཁྱོད་རང་ཚོ་དེ་འཚང་ཁ་མ་རྒྱབ། ང་ཚོ་ཚང་མར་མཇལ་ཁ་རག་གི་རེད་གསུངས་བཞག་མཇལ་ཁ་རག་གི་རེད་གསུངས་བྱས་རྒྱལ་སྒོ་དེ་ནས་བང་འདུག་ཤིང་ནགས་བར་ནས་བང་ནང་ལོགས་ལ་འདི་ཡོད་རེད། དཔེ་གྷར་ཌེན་དེ་ཚོ་ཤིང་ཏོག་དང་དཔེ་མང་པོ་རེད་བ། འདི་ཟུར་རྩིག་པ་བོན་ཌ་རི་ཟུར་ཁོ་རང་ནང་ལོགས་ནས་ཕར་འདུག་མི་གཉིས་གཉིས་གཉིས་སློབ་ཕྲུག་ཚང་མ་བང་བསྒྲིགས་བྱས་ཕ་གིར། ད་ལྟ་དུས་འཁོར་དབང་ཆེན་གནང་ས་གི་ཕོ་བྲང་ཡོད་རེད་བ་ལ། འདི་གི་དེ་མར་སྒོ་ཆུང་ཅིག་ཡོད་རེད། མར་ཐོན་འགྲོ་ས། འོ་དེ་ལ་མར་བཏང་བཞག་གང་བྱས་མི་མང་ཚང་མ་གཅིག་གློད་བཞག་དུས་ཚང་མ་དེ་ནས་གཅིག་ད་མཇལ་ཁ་ཡོད་ལ་གཅིག་རྒྱུགས་བཞག་འདུག་བ་ལ། རྗེས་ལ་ཐོན་དུས་ཚང་མ་རྒྱལ་སྒོ་གཞན་པ་ཕར་ཕྱོགས་ནས་མར་ཐོན་བཞག་རྗེས་ལ་གང་བྱས་ད་དུས་ཚོད་ཐུང་ཐུང་ཅིག་ནང་རིན་པོ་ཆེ་གིས་ད་ག་ལོ་ད་བཙན་ཐབས་ཀྱི་ཐོག་ནས་ད་ཝིཊ་ནེ་སི་ལབ་ཀྱི་རེད་བ། འདི་གིས་ཨ་ནི་ད་གང་བྱས་རྒྱལ་སྒོ་འདི་བཅག་གལ་སྲིད་རྒྱལ་སྒོ་འདི་བཅག་པ་ཡིན་ན། འདི་ལྕགས་ལྗིད་ཁོག་འདི་མི་མང་སྒང་ལ་མར་འཛེགས་པ་ཡིན་ན་ཕལ་ཆེར་མི་ཧ་ལམ་ཁ་ཤས་ནད་པ་བཟོ་ཡག་གི་ཉེན་ཁ་འདི་ཡོད་རེད། འདི་ད་རིན་པོ་ཆེ་གི་འདི་རེད། འདི་ནང་བཞིན་ད་འདི་མང་པོ་ཡོད་རེད། ཅི་ན་དཔེར་ན་ཨེ་པི་རིལ་ཕུལ་ལ་རིན་པོ་ཆེ་ལ་ཡ་བུ་གཅིག་གིས་འདི་ཨེ་པི་རིལ་ཕུལ་བཏང་རེད་ས། དེ་ཨེ་པི་རིལ་ཕུལ་བཏང་སྟངས་འདི་ག་རེ་ཡིན་ན་ཅིག་འདི་དྲན་གི་མི་འདུག་རེད་བ། ཡིན་ནའི་རིན་པོ་ཆེ་གིས་ཕར་ད་དཔེ་རེད་ས། ད་ཁྱོད་དངོས་གནས་ཁྱོད་སློབ་སྤྱི་ལ་འདི་ད་ཁྱོད་དཔེ་ཞེ་པོ་ཅིག་ནག་ཉེས་བསགས་ལབ་བྱས་ཨ་ནི་འདི་བཏང་རེད་ས། དཔེ་ཁོ་དགོངས་ཞུ་བཏང་རེད་ས། དགོངས་ཞུ་བཏང་བྱས་ད་ཁོ་དཔེ་དངོས་གནས་ཨ་ནི་ད་རིན་པོ་ཆེ་སྐུ་གཅིག་དེ་འདྲ་མ་ངས་ད་ཨེ་པི་རིལ་ཕུལ་རང་བྱེད་ཡིན་མ་གཏོགས་ཚིག་འོ་ཨ་ནི་ཡར་ཞུ་བ་བཏང་དང་ད་ག་བྱེད་ཀྱི་མ་རེད། ད་ཁྱོད་རང་ནང་བཞིན་ད་ལྟ་བར་དུ་མི་དེ་འདྲ་བྱུང་མ་སོང་། ཁྱོད་རང་ནང་བཞིན་དཔེ་ཁོ་བློ་ཁོག་སྐྱེས་བྱས་ངས་སློབ་སྤྱི་ལ་ཡར་ཨེ་པི་རིལ་ཕུལ་བཏང་ཡིན། ཨ་ནི་ད་ང་དཔེ་དགའ་སོང་ལབ་ནས་ཨ་ནི་གང་བྱས་རྗེས་ལ་རྔན་པ་ཞིག་སྤྲད་ས། སྨྱུ་གུ་ཡག་པོ་ཞེ་པོ་ཅིག་འདུག་ཨ། སྨྱུ་གུ་དཔེ་གོང་ཆེན་པོ། ད་དེང་སང་སྔོན་མ་དེ་ཚོ་ལ་སྨྱུ་གུ་ལ་དེ་དང་དོད་ཞུ་ཡོད་རེད། དེ་ད་དེང་སང་ད་བེད་སྤྱོད་སུ་མི་འདུག་ཨ། འཕྲུལ་ཆས་ཡག་དྲགས། སྔོན་མ་དེ་བ་ལས་ན་པར་ཀར་ལབ་ན་ད་དེ་སྐད་གྲགས་ཆེན་པོ། ད་དེ་འདྲའི་སྨྱུ་གུ་ཤུབས་ཡོད་ཡོད་ཅིག་གནང་ཤག་ཤུབས་རྫིག་པོ་ཞེ་པོ་ཅིག་ཨ་ཁོ་མར་འཁྱེར་བྱས་སློབ་ཕྲུག་དེ་ཚོ་ད་ལྟ་ད་སང་ངས་ད་ངས་རིན་པོ་ཆེ་ལ་ཨེ་པི་རིལ་ཕུལ་བཏང་སྟེ་ང་ལ་པི་ཡ་ད་ཕར་བཞག་རིན་པོ་ཆེ་ང་ལ་ད་འདི་སྤྲད་སོང་ཟེར་བྱ་དགའ་ཟེར་སྤྲད་སོང་ལབ་ད། ཨ་ནི་ག་རེ་བལྟས་ད་ལབ་ད་ཤུབས་དེ་ཚོ་ཡར་བྱས་རྗེས་སྨྱུ་གུ་ཁ་ཕྱེ་ཚོ་སྨྱུ་གུ། སྨྱུ་གུ་སྟོང་པ། སྨྱུ་གུ་ནང་ལོགས་མེད་རྒྱུ་སྟོང་པ་ཁ་ཕྱེ་ཕྱེ་ད་འདི་དངོས་ཡོད་གནས་ཚུལ་རང་རེད། རིན་པོ་ཆེ་ད་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་སོང་བ་འདི་ད་ལྟ་འདི་བདེན་པ་རེད། དངོས་གནས་ཁྱེད་རང་ཚོ་ལས་འགུལ་སྤེལ་ཤོག་ངོ་ལོག་གི་ལས་འགུལ་སྤེལ་གསུང་ཡས་འདི་ད་ལས་འགུལ་སྤེལ་བའི་སྐབས་ལ་ད་འདི་སྦྱོང་བརྡར་འདི་དངོས་གནས་ཧ་ལས་པའི་རིན་པོ་ཆེ་གིས་ད་ཅིག་གང་བྱས་ད་དུས་ཚོད་སྐབས་དེ་དུས་སྐབས་ལ་ཡ་ད་སྔོན་མ་ད་སྐལ་བ་བཟང་པའི་སྐབས་ལ་རེད། རིན་པོ་ཆེ་གིས་དུས་ཚོད་བཏང་བཞག་པའི་ད་འདི་ཧ་ལས་པའི་ད་འདི་ཡོད། ང་ཚོ་སྐབས་ད་ཞེ་དྲག་ཧ་ལས་ད་འདི་འདྲའི་གོ་སྐབས་བྱུང་ཡོད་མ་རེད། དེ་ནས་རེ་ཟུང་རེ་ཟུང་བྱུང་བ་དེ་གིས་དཔེ་ཧ་ལས་པའི་རླབས་ཆེན་གྱི་ང་རང་ཚོ་ལ་འདི་ཆགས་སོང་། ད་ལྟ་དཔེར་ན་ང་རང་ཆུང་ཙག་ང་ཚོ་དེ་ལ་ཡོད་མཁན་ད་མང་ཆེ་ཅིག་སྤྱི་པའི་དོན་དག་ལ་ཅིག་འདི་འདྲའི་ཐུགས་ཁུར་ཕྱག་ལས་གོ་སྐབས་རག་ཡ་དེ་ཆ་ཚང་ཅིག་ད་རིན་པོ་ཆེ་རང་གི་བཀའ་དྲིན་རང་རེད། ཨ་ནི་དེ་འདྲའི་ངས་ནམ་རྒྱུན་ཞུ་སྡོད་ཀྱི་ཡོད། སྤྱི་པའི་དོན་དག་ལ་ཡ་ཅིག་དེ་འདྲའི་གོ་སྐབས་རག་སོང་ན། གོ་སྐབས་དེ་བཞག་བྱས་ཨ་ནི་ཡ་གཞན་པ་ཅིག་དུས་ཚོད་སྒུག་བསྡད་ན་དེ་སྒུག་ཡ་ཡོད་མ་རེད་གསུང་ཡ་དེ་རིན་པོ་ཆེ་གིས་རྟག་པར་གསུང་གི་རེད། སློབ་སྦྱོང་བྱེད་པའི་ཞོར་ལ་ཡ་ཨ་ནི་སྤྱི་པའི་གི་དོན་དག་ལ་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཤིག་ནམ་ཤར་སོང་ན་དེ་ལེན་དགོས་རེད། ཨ་ནི་ངའི་སློབ་སྦྱོང་དེ་ཆ་ཚང་གྲུབ་དེ་ནས་གཞི་ནས་ཅིག་བྱེད་ཀྱི་ལབ་ན་དུས་ཚོད་རྫོགས་ཚར་གི་རེད། དེ་བདེན་པ་དངོས་ཡོད། ད་ག་ཡིན། ཐུགས་རྗེ་གནང་། གོ་སྒྲིག་ཚོགས་ཆུང་གི་ཚབ་ཞུས་ནས་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། ཨ་ནི་རྗེས་མ་ཡང་བསྐྱར་ཕྱི་ཟླ་11ཚེས་5ད་ག་རང་རིན་པོ་ཆེ་སྐུ་འཁྲུངས་པ་ད་ག་རང་ལ་ང་ཚོ་མཇལ་ཡས་ཀྱི་རེ་བ་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་གནང་། ཞི་ལ་བྱམས་བརྩེ་མེ་ཏོག་གི་རྒྱལ། ང་ཚོ་ཁ་ལག་དེ་འདི་རེད་ཤག་དེ། དངོས་གནས་དཀར་སྐྱོང་གི་ཁ་ལག་དཔེ་ཞིམ་པོ། ཆོས་སྐྱིད་ལགས་དེ་ད་མཆོད་བསྡད་ཤག་ད་ད་རེས་གནམ་གཤིས་འདི་དཔེ་ཡག་པོ་བསྟན་སོང་འདི་ག་ལ། ད་ངས་ཁ་ལག་ཌི་ཊེལ་ཅིག་ཁ་ལག་གི་ཌི་ཊེལ་ཅིག་བཏང་ར་དེ་ནི་མ། དེ་སྲིད་ད་རྣམ་པ་ཚོ་དེ་ཁ་ལག་དཔེ་དཀར་སྐྱོང་རེད། སྤུས་དག་ཏུ་དེ་ཁ་ལག་ང་རང་ཚོ་གི་ཤེཕ་དེ་ཁོ་རང་རེད་ད་དེ། ཨ་ནི་དེ་ཤེཕ་དངོས་གནས་གསུམ། ཤེཕ་ཁོ་རང་རེད་ད། རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ང་རང་ཚོ་དེ་ཝཱ་ཎ་སློབ་ཟུར་སྐྱིད་སྡུག་ཚོགས་པའི་ངོས་ནས་ཨ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་དགུང་ལོ་85ལ་ཕེབས་པའི་གི་ཨ་ནི་སྐུ་ཡི་འཁྲུངས་སྐར་དེ་སྲུང་བརྩི་དངོས་གནས་ཚགས་ཚུད་པོ་དཔེ་ཡག་པོ་གྲུབ་སོང་རེད་བ། ཨ་ནི་ད་རེས་གནམ་གཤིས་ང་རང་ཚོ་ལ་དངོས་གནས་སུ་རྒྱབ་སྐྱོར་གནང་མཁན་འདྲ་བོ་ཧང་སང་ཡག་པོ་གནང་སོང་རེད་བ། ཨ་ནི་འདི་ག་ལ་ད་ནང་ང་རང་ཚོ་སློབ་ཕྲུག་ཝཱ་ཎ་སློབ་ཟུར་རྙིང་པ་ཨ་ནི་སྐལ་བཟང་ཁང་རང་ལགས་ཁོ་རང་ཡང་དེ་ཏག་ཏག་ཕེབས་སོང་རེད་བ། ཨ་ནི་ད་ང་རང་འདྲ་བོ་ཆ་བཞག་ན་སྔོན་མ་ཁོ་རང་ང་ཚོ་ལས་རྒན་པ་རེད་བེད་ཁོ་ར། ཨ་ནི་ད་རེས་སྐལ་བཟང་རང་ལ་ད་རེས་ག་རེ་ཞུ་ཡིན་ལབ་ན། ད་ཅིག་གི་ན་ནིང་རྩིས་བཏང་བ་ཡིན་ན་ང་ཚོ་ད་ལན་ཅིག་གི་མི་ཡིན་ན་ཏོག་ཙམ་ང་རང་ཚོ་སློབ་ཟུར་ཏོག་ཙམ་ཉུང་བ་འདྲ་བོ་ཞིག་སླེབས་འདུག་བ། སོང་ཙང་ད་ད་ལན་ཨ་ནི་ད་ད་ལན་རིན་པོ་ཆེ་དགུང་ལོ་85ལ་ཕེབས་པའི་གི་འཁྲུངས་སྐར་དེ་ལ་ང་རང་ཚོ་གི་སྲུང་བརྩི་ཡག་པོ་ཞུས་རེད། ཡིན་ན་ད་འདི་སྐབས་ལ་ང་རང་ཚོ་གི་གཙོ་བོ་གལ་ཆེ་ཤོས་དེ་ཨ་ནི་སྐལ་བཟང་ལགས་ག་རེ་གཟིགས་ཀྱི་ཡོད་ན། ད་ང་ཚོ་འཁྲུངས་སྐར་དེ་ལ་ཡང་ང་རང་ཚོ་གི་གཙོ་བོ་ད་ག་རེ་ག་རེ་གལ་ཆེན་པོ་རེད་བསམ་གྱི་འདུག་ད། སྤྱིར་བཏང་ད་མི་སོ་སོ་སྒེར་སོ་སོ་གི་བསམ་བཏང་ཕྱོགས་ཆ་ནས་ད་རབ་དང་རིམ་པ་ཞུ་ཡ་ཡོད་རེད་བ། གལ་ཆེ་ཆུང་། ད་ང་རང་སྒེར་འདྲ་བོ་བྱས་ན་ད་རིན་པོ་ཆེ་གི་འཁྲུངས་སྐར་འདི་ད་སོ་སོ་གི་ད་ག་ལབ་དགོས་རེད། བཀའ་དྲིན་རྗེས་དྲན་རེད་བ་ལ། ད་རིན་པོ་ཆེ་གི་འདི་དྲན་གསོ་འདི་གོ་སྐབས་ཅིག་རེད་བསམ་གྱི་འདུག་དཔེར་ན་དེ་རིང་འདིར་ཕེབས་པ་ནང་ལ་ཁ་ཤས་ཀྱི་གསུང་བཤད་དང་རིན་པོ་ཆེ་དང་མཛད་རྣམ་ཐོག་ལ་ཡ་སོ་སོ་གི་མཉམ་དུ་དངོས་སུ་མྱོང་འགྱུར་གྱི་མྱོང་ཚོར་དང་འབྲེལ་བའི་ཐོག་ལ་འདུག་ཐུབ་བསྟན་སྙན་གྲགས་ལགས་ཀྱིས་ ལབ་པ་དང་འདི་གནང་བ་ནང་བཞིན། དེ་ང་ཚོ་ཡང་གོ་སྐབས་འདི་ད་ཡང་སེ་གཞན་པ་ད་ཁག་པོ་རེད་བ། དེ་འདྲའི་རུ་ཅིག་དུས་ཚོད་ཅིག་དེ་ཡིན་ཙང་དེ་འདྲའི་གི་ཐོག་ནས་ཨ་ནི་བཀའ་དྲིན་རྗེས་དྲན་ཐོག་ནས་སོ་སོ་ངོས་ནས་ཡང་ཨ་ནི་འདས་པའི་ནང་ལ་ཡང་ག་རེ་ག་རེ་དེ་སོ་སོ་གི་ཡང་འདི་དང་འབྲེལ་བའི་ཐོག་ནས་ག་རེ་བྱེད་ཐུབ་ཀྱི་འདུག་མ་འོངས་པ་ལ་ཡང་དེ་འདྲའི་འཆར་གཞི་དེ་འདྲའི་བང་སྒྲིག་ཡ་ལ་ཁྱད་པར་ཡོད་བསམ་གྱི་འདུག་ ལགས་ལགས་ལགས་ལགས། ཨ་ནི་ད་སྐལ་བཟང་ལགས་ཨ་ནི་དམིགས་བསལ་ད་དྲི་བ་གང་ཞུ་ཡ་མི་འདུག་རེད་བ། ཨ་ནི་ཅིག་ད་ད་ལྟ་ང་རང་ཚོ་གི་ད་ང་རང་ཚོ་སྐྱིད་སྡུག་ང་ཚོ་ཝཱ་ཎ་སློབ་ཟུར་སྐྱིད་སྡུག་ཚོགས་པ་ངོས་ནས་ཡ་ད་ཅིག་གི་མ་འོངས་པ་ཅིག་ད་སོ་སོ་གི་ཅིག་ང་རང་ཚོ་ཚོགས་པ་ཐོག་ལ་ཡ་ཅིག་དམིགས་བསལ་གྱི་ད་ཅིག་གི་འདི་ཐོག་ལ་ཡ་ཅིག་ད་ལྟའི་ཆ་ལ་ཡ་ང་རང་ཚོ་གི་རྒྱུན་ལས་རྙིང་པ་ཚོ་གི་ལབ་བསྡད་དགོས་རེད། ང་རང་ཚོ་གཙོ་བོ་དམིགས་ཡུལ་འདི་ད་ཅིག་ང་རང་ཚོ་སྤྲོ་སྐྱིད་བཏང་ཡས་འདི་གཅིག་བྱས། དབྱར་སྐྱིད་ཅིག་བྱས། གཉིས་པ་དེ་རིན་པོ་ཆེ་གི་ད་སྐྱེས་སྐར་སྲུང་བརྩི་ཞུ་ཡས་འདི་གཙོ་བོ་ཆགས་བསྡད་ཡོད་རེད་བ། འདི་མ་ཡིན་པའི་གི་ཡང་སྐལ་བཟང་ལགས་ཀྱིས་ད་ཅིག་མ་འོངས་པ་ད་ཅིག་ཡོད་རེད་བ། ཡང་འཆར་གཞི་གཞན་པ་དེ་འདྲས་ཅིག་གི་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་པས། ཡང་ག་འདྲས་རེད། འོ་དེ་ཐོག་ལ། ལགས་འོང་། ཏན་ཏན་ཡོད་རེད། དཔེར་ན་ང་རང་ཚོ་ཝཱ་ཎ་སློབ་ཟུར་གྱི་ད་སྐྱིད་སྡུག་ཟེར་ན་འདྲ། དེ་སྡེ་ཚན་འདི་ད་སྤྱིར་བཏང་ང་ཚོ་སློབ་གྲྭ་ཅིག་སློབ་སྟོན་གྱི་སློབ་སྟོན་པ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་ལ། འདི་ཡ་དེ་ནང་ལོགས་ནས་ད་ང་ཚོ་རྒྱ་གར་སྤྱི་ཚོགས་ཝཱ་ར་ཎ་སི་སློབ་ད་གཙུག་ལག་སློབ་གཉེར་ཁང་རུ་གི་དེ་ཆགས་བསྡད་ཡོད་དུས་ཙམ་པ་ལ། ང་ཚོ་ལ་ཧ་ལམ་ནང་ཆོས་ཀྱི་ག་ལ་གང་འཚམ་ཅིག་གོ་བ་ཡོད་རེད། ད་ག་ནང་བཞིན་དེང་རབས་ཀྱི་སློབ་སྦྱོང་ལ་ག་ལ་གང་འཚམ་ཡོད་དུས། དེ་ཏན་ཏན་ང་ཚོ་འདི་གི་སྡེ་ཚན་འདིའི་འོག་ནས་ཡ་ཨ་ནི་མ་འོངས་པ་ལ་ཡ་ཤེས་ཡོན་དང་འབྲེལ་བའི་ཐོག་ལ་ཡ་དེ་རིག་པ་སྒྲིམ་ཐུབ་ན། དཔེར་ན་དེབ་ཅིག་ཡིན་ན་ཡང་རྩོམ་པར་སྐྲུན་བྱེད་ཡ་དང་། བསྒྱུར་ཅིག་ཡིན་ན་ཡང་དེབ་འདི་བསྒྱུར་ཡ་དང་དེ་འདྲའི་ཐོག་ལ་ད་དེ་གོམ་པ་མདུན་སྤོས་གནང་ཐུབ་ན་དེ་དཔེ་དགེ་མཚན་ཆེན་པོ་མཐོང་གི་འདུག་ལགས། ལགས་སེ་ལགས་སེ། ལགས་སེ། ཨ་ནི་ད་ག་རང་ཡིན། ཨ་ནི་སྐལ་བཟང་ལགས་ད་ད་རིང་ཁྱོད་ཚོས་དུས་ཚོད་བཏོན་བྱས་ནས་ཨ་ནི་ངེད་ཀྱི་དེ་བརྙན་ཐུང་ནང་ཚིག་གཉིས་འདུག་ཞུས་པ་དེ་ལ་ངས་ཨ་ནི་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་ཨ་ནི་སྐལ་བཟང་ལགས། Thank you. སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགུང་ལོ་85ལ་ཕེབས་པའི་སྐྱེས་སྐར་དེ་ནི་ང་རང་ཚོ་ད་ལྟ་ཝཱ་ཎ་སློབ་ཟུར་སྐྱིད་སྡུག་ཚོགས་ཆུང་ངོས་ནས་གོ་སྒྲིག་བྱེད་རྒྱུ་དེ་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་། ད་མི་ཚང་མ་ག་ལེ་ག་ལེ་ལོག་སོང་། ཨ་ནི་ང་ཚོ་ཕར་ཏོག་ཙམ་རོགས་པ་ཕྱིན་ཡིན་པ། དེ་ཚོ་ཆ་ཚང་ཚར་སོང་། གཙང་མ་དེ་ཚོ་ཏོག་ཙམ་བཟོས། ད་དེ་འདྲ་དེ་མཆོད་རྟེན་སྐོར་ར་ཅིག་བརྒྱབ། ཨ་ནི་ང་ཚོ་འདུག་ཤར་རྒྱག་ནང་མར་ནང་ལོག་འགྲོ་ཡ་ཡིན། ཨ་ནི་ཆུ་ཚོད་ད་ལྟ་དང་པོ་ཡོལ་སོང་རེད་ཤག་ལགས་སོ། ཨ་ནི་མཆོད་རྟེན་དེ་སྟོན་དགོས། ང་རང་ཚོ་རི་ཀོན་དགོན་པ་ལ་མཆོད་རྟེན་ཆུང་ཆུང་ཅིག་ཡོད་རེད། ད་རྣམ་པ་ཚོ་ནམ་རྒྱུན་ངའི་བརྙན་ཐུང་གཟིགས་མཁན་ཡིན་ན་མང་པོ་མཐོང་བསྡད་ཀྱི་ཡོད་རེད། ཡིན་ན་ངས་སྟོན་བྱེད་དགོས། མཆོད་རྟེན་དེ་འདི་རེད། ཨ་ནི་དེ་ང་ཚོ་ད་ལྟ་དེ། ང་རང་ཚོ་ད་ལྟ་དཀོན་མཆོག་གི་ཨ་ནི་དེ་ཝའིབ་དེ་སླེབས་ཀྱི་འདུག་ཁོ་རང་ཚོ་ད་ལྟ་དེ་སྐོར་ར་བརྒྱབ་ཚར་ཤག་བུ་མོ་མཛེས་མ་དེ་བསྡད་འདུག་དེ། ཡ་ཨ་ནི་ནོར་འཛོམས། རྗེས་མ་ཐུག་ལོ། བཱའི་བཱའི། ཡ། ཨོཾ་མ་ཎི་པདྨེ་ཧཱུྃ། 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 སྐོར་ར་རྒྱབ་ཟླ་བ་སྐོར་ར་རྒྱབ་ཨ་མ་རྩ་འགྲོ། ཨོ་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། དགོན་པ་ཕ་གིར་གཟིགས་དང་རྣམ་པ་ཚོ་ཕ་གིར་དགོན་པ། སོབ་སོབ་འདུག་ཕ་གིར་དགོན་པ། ད་མི་ཚང་མ་ལོག་ཚར་ཤག་ཕལ་ཆེར་ང་ཚོ་མ་གཏོགས་ལྷག་མི་འདུག་ད་ང་ཚོ་དེ་ནས་མཆོད་རྟེན་སྐོར་ར་གཉིས་གསུམ་ཅིག་བརྒྱབ། དེ་ནས་ཤར་རྒྱག་ལོག་འགྲོ་ཡིན། དེ་ངའི་བུ་སྐོར་ར་རྒྱག་དེ་ཞེ་ད་སྙིང་རྗེ། དེ་ངའི་བུ་སྐོར་ར་རྒྱག་གི་འདུག་དེ། དེ་ཟླ་བ་སྐོར་ར་ག་འདྲ་ཡག་པོ་རྒྱག་གི་འདུག་སྐོར་ར་རྒྱག་ཟླ་བ་སྐོར་ར་རྒྱག་ཨ་ཕ། ཟླ་བ་ཤོག་ཟླ་བ་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཤོག་ཟླ་བ་ཤོག་དེ་སྐྱབས་སུ་ཅི་ཅི་ཅི་ད། ཟླ་མ། དཔེ་ཁུག་ཐུག་ཆུ་ཆུ་གི་ཁུ། ཞྭ་མོ་ག་བ། ཟླ་བ་དཔེ་ཁུག་ཐུག་ཆུ། ཟླ་བ་ཨུ་ཐུག་བྱེད་ཨ་ཕ་མཆོད་རྟེན་ལ་ཨ་མ་ནང་བཞིན། མ་མི་ནང་བཞིན་ཨུ་ཐུག་བྱེད་མཆོད་རྟེན་ལ། ཨོ་ཙི། སྐྱབས་སུ་མཆི་ལབ། སྐྱབས་སུ་མཆི། ཨོ་ཡ་དཔེ་ཁུག་ཐུག་ཨོ་ཡ་ད་འགྲོ། ཅའོ། ཅའོ། ད་ཝཱ་ཎ་སློབ་ཟུར་ཚང་མ་ལོག་སོང་། ཅའོ། ཆུ་འདྲ་མེད་རེད་ཟེར་དགོང་མོ་ལགས་ཀྱི་ཆུ། ཟླ་བ་ཚུར་ཤོག་ཨ་ཕ། སེམས་ཀྱི་མེ་ཏོག་ཆུང་འདྲིས་ཁྱོད་ལ་བཞད་ནས་ཆུང་འདྲིས་ཨ་འགྲོ་ས་ལ།